རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་མགོ་མཇུག་ཆོད་པའི་ཡར་རྒྱས་ཀྱི་འཛུགས་སྐྲུན་ཞེས་པའི་དཔྱད་ཞིབ་སྙན་ཐོ་གསར་པ་ཞིག་འདོན་སྤེལ་གནང་ཡོད་པ་དེའི་ཐོག་ལ། ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཟླ་བ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྐལ་བཟང་། ད་ཅིག་རྒྱ་ནག་གཞུང་གི་ཡར་རྒྱས་འཛུགས་སྐྲུན་གྱི་ཅིག་ད་འདི་ཁེ་ཕན་ཡིན་ནའི་རེད། དེ་ཕན་ཐོགས་དེ་ཅིག་རྒྱལ་སྤྱི་རྒྱལ་ནང་ཚང་མ་ལ་འགྲེལ་བཤད་ཅིག་བྱས་བསྡད་ཡོད་རེད། ཡིན་པས་ནི་ད་ལྟའི་ཆ་ལ་རྣམ་པ་ཚོས་ཅིག་མགོ་མཇུག་ཆོད་པའི་ཡར་རྒྱས་འཛུགས་སྐྲུན་ལབ་བྱས་སྙན་ཐོ་དེ་འདྲས་ཅིག་བཏོན་དགོས་ཡ་དང་སྙན་ཐོ་དེ་གི་ཁ་བྱང་སྐོར་དེ་འདྲས་བཞག་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ད་ཐོག་མ་དེ་ལ་ད་ལྟ་ང་ཚོའི་གི་ཡར་རྒྱས་འཛུགས་སྐྲུན་གྱི་སྙན་ཐོ་གི་ད་བརྗོད་གཞི་དེ་མགོ་མཇུག་ཆོད་པའི་ཡར་རྒྱས་འཛུགས་སྐྲུན་ཟེར་བྱས་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་ག་བྱས་ལབ་ན། སྤྱིར་བཏང་བྱས་པ་ན་ར་རྒྱལ་ཁབ་ག་བ་ན་ཡིན་པ་ཡིན་ན་འགྲོ་སྟངས་འགྲོ་ལུགས་ག་འདྲས་ལབ་ན། ཡར་རྒྱས་འཛུགས་སྐྲུན་གྱི་འགྲོ་སྟངས་འགྲོ་ལུགས་དེ་ག་འདྲས་འགྲོ་ཆགས་ཀྱི་འདུག་ལབ་ན། མི་མང་གི་བདེ་སྡུག་ལ་ཁོ་རང་ཚོ་ལ་ག་རེ་དགོས་འདུག་མི་འདུག་ཟེར་ར། གཞུང་གིས་དེ་ལ་ལྟ་བྱས་ཨ་ནི་ཡར་རྒྱས་འཛུགས་སྐྲུན་གྱི་ལས་བྱེད་ར་འགྲོ་སྟངས་འོ་འདི་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ད་ད་ལྟ་བོད་ནང་ལོགས་ག་འདྲ་འགྲོ་ཆགས་འདུག་ཟེར་ན། ཁོ་རང་ཚོ་གི་སྲིད་གཞུང་འདི་ལ་གཙོ་བོ་ཟིན་བྱས་ཨ་ནི་མི་མང་འདི་གཙོ་བོ་མ་ཟིན་མེད་བྱས། ཁོ་རང་ཚོ་གི་དམིགས་ཡུལ་གྱི་ཆབ་སྲིད་དང་དཔལ་འབྱོར་གྱི་དམིགས་ཡུལ་ཤུགས་ཆེན་པོ་འཁྱེར་བྱས་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡ་ད་འཛུགས་སྐྲུན་གྱི་ལས་བྱེད་ར། དེའི་གཅིག་ཡིན་དུས་འཁྱེར་སླེབས་ཀྱི་ཡོད་དུས་ཙམ་པ་ད་ད་ལྟ་ང་ཚོ་གི་སྙན་ཐོ་གི་མིང་འདི་གཙོ་བོ་འདི་ད་མགོ་མཇུག་ཆོད་པའི་ཡར་རྒྱས་འཛུགས་སྐྲུན་བྱེད་ཅེས་མིང་བཏགས་པ་ཅིག་དོན་དེ་རྒྱུ་མཚན་འདི་ཆགས་ཀྱི་འདུག་ཨ་ནི་ད་འདི་ག་ལ་ང་ཚོས་ཀྱི་ད་ད་ལྟ་སྙན་ཐོ་འདི་བཏོན་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་ཅིག་ད་ང་ཚོས་ཀྱི་ག་རེ་ཟིན་གྱི་ཡོད་ཟེར་ན། ད་ད་ལྟ་རྒྱ་ནག་གཞུང་གིས་ཉེ་བའི་ཆར་ལ་ཡ་འཛམ་བུ་གླིང་ཡོངས་གྲགས་ལ་ཁོ་རང་ཚོས་ཀྱི་ད་འདི་བཤད་བསྡད་ཡོད་རེད། ང་རང་ཚོས་ཀྱི་འཛམ་བུ་གླིང་ནང་ཡོད་པའི་ད་རྒྱལ་ཁབ་ཡར་རྒྱས་འགྲོ་བཞིན་པ་རྒྱལ་ཁབ་མང་པོ་ཞིག་ཡོད་ར། 134་ལྷག་ཞིག་ཡོད་རེད། ཁོ་རང་ཚོ་ལ་ད་ཁོ་རང་ཚོ་རྒྱ་ནག་གཞུང་གིས་ཨ་ནི་དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་སྦྱར་བྱས་ར། རྒྱལ་ཁབ་ནང་ལོགས་ལ་ཡར་རྒྱས་འཛུགས་སྐྲུན་མང་པོ་ཅིག་འཁྱེར་སླེབས་ཀྱི་ཡོད། ཁོ་རང་ཚོ་ཞུ་སྒྲོག་སྦྱང་བྱེད་བསྡད་ཀྱི་ཡོད་རེད། དེ་ང་ཚོས་ཀྱི་ད་ག་རེ་ཅིག་ད་སྙན་ཐོ་འདི་བརྒྱུད་ནས་ཉེན་བརྡ་བཟོ་འདྲ་ཅིག་ག་རེ་བཏང་གི་ཡོད་ཟེར་ན། རྒྱ་ནག་གི་ད་ལྟ་ཡར་རྒྱས་འཛུགས་སྐྲུན་གྱི་འཆར་གཞི་ཅིག་ཡོད་ར། འཆར་གཞི་དང་དམིགས་ཡུལ་འདི་དཔལ་འབྱོར་གཅིག་པུ་མ་ཡིན་པ་འདི་ལས་ལྷག་ག་ཤུགས་ཆེ་ཅིག་ཡོད་པ་འདི་ད་ལྟ་ང་ཚོའི་སྙན་ཐོ་འདི་ནང་ལོགས་ལ་ད་བོད་ལ་ད་ད་ལྟ་བོད་དུ་རྒྱ་ནག་གཞུང་གི་ཡར་རྒྱས་འཛུགས་སྐྲུན་གྱི་ལས་གཞི་དང་སྲིད་ཇུས་མང་པོ་ཞེ་པོ་ཅིག་ལག་བསྟར་བྱས་ཡོད་རེད་དེ། ད་དངོས་གནས་འདི་བོད་མི་ཚོ་ལ་ཡ་ད་ཡར་རྒྱས་ཀྱི་འཛུགས་སྐྲུན་གྱི་ད་རྣམ་པ་ཅིག་ཐོན་འདུག་མི་འདུག་ཟེར་ར། འདི་དཔྱད་ཞིབ་བྱས་བྱས་སྙན་ཐོ་འདི་བརྒྱུད་ནས་ད་ང་ཚོས་ཀྱི་ད་ལྟ་འཛམ་བུ་གླིང་ནང་ཡོད་པའི་རྒྱལ་ཁབ་ཡར་རྒྱས་འགྲོ་བཞིན་པ་ཁོ་རང་ཚོ་ལ་ད་བརྡ་ལན་བཟོ་འདྲ་ནས་ད་ཁོ་རང་ཉེན་བརྡ་འདྲ་ཞིག་འདུག་ཞིག་ད་སྙན་ཐོ་འདི་བརྒྱུད་ནས་བཏོན་ཡིན་ཞེས་ཞུ་ཡིན་ལགས། ལགས། དེ་ནས་ཅིག་ད་ག་ལབ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ཡར་རྒྱས་འཛུགས་སྐྲུན་དེ་རང་དབང་ཅིག་ཐོག་ནས་འགྲེལ་བཤད་རྒྱག་སྟངས་ཅིག་ཡོང་གི་འདུག་དེ་ལ་ཡང་ཅིག་རྣམ་པ་ཚོའི་སྙན་ཐོའི་ནང་ལ་འཁོད་གནང་ཤག་རྒྱ་ནག་གཞུང་གིས་དེ་ལ་ཅིག་ལོག་འགྲེལ་ཅིག་བྱེད་ཀྱི་འདུག་གསུང་གི་འདུག་དེ་འདྲ་ཙམ་པ་འདི་འགྲེལ་བཤད་འདི་གཉིས་པོ་བར་ཁྱད་པར་དེ་ག་རེ་ཆགས་ཀྱི་ཡོད་རེད། གཙོ་བོ་དེ། ད་གཙོ་བོ་ར་ཡར་རྒྱས་འཛུགས་སྐྲུན་གྱི་སྐད་ཆ་བཤད་དུས་ཙམ་པ་ལ་ང་ཚོས་ཀྱི་ད་མིག་དཔེ་ལྟ་ས་ལ་ནི་དཔེ་བཞག་ས་ཅིག་ད་འདི་ཁོ་རང་འགྲོ་ཆ་ཞིག་ད་ལྟ་རྒྱ་གར་གྱི་ད་ལྟ་དཔལ་འབྱོར་གྱི་ཐོག་ལ་ད་རིག་གནས་མཁས་པ་ཨ་མར་ཏ་སེན་ལབ་ཡོད་ར། ཁོ་རང་འགྲོ་ཆ་བཞག་ན་ད་དཔལ་འབྱོར་གྱི་ཐོག་ལ་ད་ནོ་བེལ་གཟེངས་རྟགས་ཐོབ་བསྡད་པ་ཅིག་རེད། ཁོ་རང་གི་ཡར་རྒྱས་འཛུགས་སྐྲུན་ལ་ག་འདྲ་འགྲོ་འགྲེལ་བཤད་རྒྱག་ཡོད་ལབ་ན། གང་ཟག་གཅིག་ལ་ར་རྒྱལ་ཁབ་ཅིག་ནང་ལ་ཡོད་གང་ཟག་གཅིག་གིས་ག་ལབ་རེད། ཁོ་རང་ལ་ཡ་དཔལ་འབྱོར་གྱི་གོ་སྐབས་ཡོད་པ་ནང་བཞིན་ཆབ་སྲིད་ཀྱི་རང་དབང་ཡོད་པ་ར། ད་ག་ནང་བཞིན་གྱི་ཨ་ནི་གཞུང་དང་མི་མང་བར་ལ་ཕྱི་གསལ་ནང་གསལ་ཡོད་པ། ཊེ་རན་སི་པེ་རེན་སི་ལབ་ཀྱི་འདུག་དེ་ཡོད་པ་བྱས། ད་ག་ནང་བཞིན་འདི་དང་མཉམ་དུ་སྤྱི་ཚོགས་ཀྱི་མཐུན་རྐྱེན་ཚང་མ་ཡོད་བསྡད་པ། ད་འདི་ཚོ་རིགས་ཆ་རྐྱེན་མང་པོ་ཅིག་འཛོམས་ནས་ཨ་ནི་རྒྱལ་ཁབ་ནང་ལ་གང་ཟག་ཅིག་ཡར་རྒྱས་འགྲོ་གི་འདུག་ན། ད་འདི་དངོས་གནས་ཡར་རྒྱས་འཛུགས་སྐྲུན་བྱེད་ཆེད་ཁོ་རང་གི་འགྲེལ་བཤད་ཅིག་འདུག་རྒྱག་བསྡད་ཡོད། ད་འདི་ཏག་ཏག་འགྲོ་བསྡད་ཀྱི་འདུག་གང་ཡིན་ཟེར་ན། ད་ལྟ་1986་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་General Assembly་ལྷན་ཚོགས་ཚོགས་ཆེན་ཆེན་པོ་ཅིག་ཡོད་ར། ཁོ་རང་ཚོས་ཀྱི་ད་ལྟ་ཡར་རྒྱས་འཛུགས་སྐྲུན་གྱི་ཐོབ་ཐང་རང་ལ་གཞི་བཞག་བྱས་ཡོངས་ཁྱབ་གསལ་བསྒྲགས་ཅིག་མར་བཀྲམ་ཡོད་རེད། དེ་ནང་ཁོ་ཚོས་ཀྱི་ག་རེ་ཞིག་མང་པོ་བཤད་ཀྱི་ཡོད་ཟེར་ན། ཡར་རྒྱས་འཛུགས་སྐྲུན་ལབ་དུས་ཙམ་པ་ལ་ཟེར་ར། དཔལ་འབྱོར་གྱི་ཡར་རྒྱས་གཅིག་པུ་མ་ཡིན་པ། ཆབ་སྲིད་ཀྱི་ཐོབ་ཐང་། ད་ག་ནང་བཞིན་གྱི་སྤྱི་དམངས་ཀྱི་ཐོབ་ཐང་། རིག་གཞུང་གི་ཐོབ་ཐང་། ཆོས་ལུགས་ཀྱི་ཐོབ་ཐང་། ཐོབ་ཐང་མང་པོ་ཅིག་ཡོད་བསྡད་པ་འདི་ཡོད་བཞིན་པ་ལ་ཨ་ནི་གང་ཟག་ཅིག་ཡར་རྒྱས་འགྲོ་ན་རྒྱལ་ཁབ་དེ་དང་ད་འདི་དངོས་གནས་ཡར་རྒྱས་འཛུགས་སྐྲུན་ཅིག་ཡིན་པ་ཅིག་ལ་རྣམ་པ་བཞག་གི་ཡོད་རེད། ད་ཡིན་པ་ཡིན་ནའི་རྒྱ་ནག་དཀའ་ངལ་འདི་ག་འདྲ་དཀའ་ངལ་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། རྒྱ་ནག་གཞུང་གིས་ད་ལྟ་ཡར་རྒྱས་འཛུགས་སྐྲུན་འགྲེལ་བཤད་རྒྱག་སྟངས་ཅིག་ཡོད་ར། འདི་རྦད་འགལ་བསྡད་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ལབ་ན། རྒྱལ་ཁབ་ཅིག་ནང་ལོགས་ལ་མི་མང་དེ་ཚོ་ལ་དཔལ་འབྱོར་ཡར་རྒྱས་འགྲོ་ཡོད་ན། ཁོ་རང་ཚོའི་གི་དངུལ་ཡོང་ཁུངས་ཅིག་ཡོད་ར། དེ་དུས་ཚོད་ལ་བབ་ཡར་རྒྱས་འགྲོ་གི་འདུག་ན། འདི་དང་མཉམ་དུ་རྒྱལ་ཁབ་ནང་ལོགས་ལ་ད་ལྟ་GDP་ལབ་ཀྱི་འདུག Gross Domestic Product། དེ་འདྲའི་རིགས་ཚང་མ་ཡར་རྒྱས་འགྲོ་ན། ཨ་ནི་དངོས་གནས་ཁོ་ཚོས་ཀྱི་ད་ཡར་རྒྱས་འཛུགས་སྐྲུན་གོང་འདི་ལ་ཁོ་རང་ཚོས་ངོས་འཛིན་གྱི་འདུག་ངས་ལ་ཞུ་བ་ནང་བཞིན་ད་རྒྱལ་སྤྱིའི་གི་ཡར་རྒྱས་འཛུགས་སྐྲུན་གྱི་ཐོབ་ཐང་གི་འགྲོ་སྟངས་འགྲོ་ལུགས་འདི་ད་རྦད་འགལ་བསྡད་ཡོད་ར། ཨ་ནི་རྒྱ་ནག་གཞུང་གིས་གཙོ་བོ་ཁོ་ཚོས་ཅིག་ག་རེ་བཤད་ཀྱི་ཡོད་ཟེར་ན། ད་ད་ལྟ་མི་མང་ལ་ཡ་ག་ལབ་དགོས་རེད། ཡར་རྒྱས་འཛུགས་སྐྲུན་དཔལ་འབྱོར་གྱི་ཐོབ་ཐང་ཡོད་པ་ཡིན་ན། ཧ་ལམ་མ་ཟད་འགྲོ་བ་མིའི་ཐོབ་ཐང་གཞན་པ་ཚང་མ་ཚང་བསྡད་པ་འདྲ་ཞིག་ཁོ་ཚོས་འོ་འདི་བཤད་བསྡད་ཡོད་ར། དེ་ཁོ་ཚོས་བཤད་བསྡད་དེ་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་མང་པོ་ཞིག་འགལ་བསྡད་ཀྱི་འདུག་བསམ་གྱི་འདུག་གང་ཟེར་ན། ད་ ད་ད་ལྟ་ང་ཚོའི་རྒྱལ་སྤྱིའི་གི་ཁྲིམས་ལ་ནི་ད་བྱུང་ས་གཙོ་བོ་འདི་ད་ད་ལྟ་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཆགས་བསྡད་ཡོད་རེད་བ། ཡོངས་ཁྱབ་གསལ་བསྒྲགས་འདི་ལ་གཞི་བཞག་བྱས་ཨ་ནི་རྒྱལ་སྤྱིའི་གི་ད་ད་ལྟ་དཔལ་འབྱོར་རིག་གཞུང་ཆབ་སྲིད་སྤྱི་དམངས་ཐོབ་ཐང་ད་ག་ནང་བཞིན་གྱི་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་ཐོབ་ཐང་གཉིས་དབྱེ་བ་ཕྱེ་བྱས་ཁོ་རང་རྒྱལ་སྤྱིའི་གི་ཁྲིམས་ཀྱི་ག་འགྲེལ་བཤད་རྒྱག་པ་ལབ་ན་ཐོབ་ཐང་གཉིས་འདི་ཚོ་གཉིས་རེད་བ། གཅིག་ཕན་གཅིག་མཚུངས་རེད། གཅིག་མེད་ན་གཅིག་འགྲུབ་ཡ་ཡོད་མ་རེད། ད་འདི་རྒྱ་ནག་གཞུང་གིས་ག་ལབ་པ་ལབ་ན། ཡར་རྒྱས་འཛུགས་སྐྲུན་ལབ་ཡ་དེ་ནང་ལོགས་ལ་དཔལ་འབྱོར་གྱི་ཐོབ་ཐང་ཡོད་ན་ཆབ་སྲིད་སྤྱི་དམངས་ཐོབ་ཐང་དགོས་མེད་པ་འདྲ་ཅིག་ཁོ་ཚོས་ཀྱི་འོ་འདི་རྣམ་པ་བཞག་གི་འདུག་དེའི་རྣམ་པ་བཞག་ཡ་དེ་ད་རྒྱལ་སྤྱིའི་གི་ཁྲིམས་དང་རྦད་འགལ་བསྡད་ཀྱི་འདུག་ཞེས་ཞུ་ཡ། གཅིག་ད་ལྟ་ངས་དཔེ་མཚོན་འདྲ་བཞག་པ་ཡིན་ན་ར། ད་ད་ལྟ་རྒྱ་ནག་གཞུང་གིས་2019་ལ་ཁོ་རང་ཚོ་འདི་ལབ་བསྡད་ཡོད་རེད། བོད་རང་སྐྱོང་ལྗོངས་ལ་ཡ་ད་GDP product་འདི་ད་ཁོ་ཚོས་9%་ཅིག་ཡར་རྒྱས་འགྲོ་ཡོད་ཞུ་རང་སྐྱོང་ལྗོངས་ནང་ལོགས་ལ། འདི་ཏག་ཏག་ཅིག་འདི་ཡིན་མི་འདུག་བསམ་གི་འདུག་གང་ལྟར་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་གཅིག་པུ་བཞག་ཡ་འདི་ཁོ་ཚོས་ག་རེ་སྤེལ་གི་འདུག་ལབ་ན་ང་ཚོ་བོད་མི་མང་པོ་ཅིག་ཆེད་མངགས་ཀན་སུའུ་བྱས་ཨ་ནི་དཀར་མཛེས་ཁུལ་མང་པོ་ན་ཡོད་རེད་བ། སི་ཁྲོན་དེ་ཚོ་ཡོད་རྒྱུ་ཚང་མ་ཁོ་ཚོས་བོད་མི་མ་ཚད་ཅིག་སྤུས་བཞག་ཡོད་ར། གཅིག་དང་པོ་འདི་ཁོ་རང་ཚོ་གཅིག་ཏག་ཏག་འདི་འདི་ཡིན་མི་འདུག་ར། གཉིས་དེ་ལ་GDP་དཔལ་འབྱོར་གྱི་ཡར་རྒྱས་གཅིག་པུ་འགྲོ་རྒྱུ་འདི་ལ་གཞི་བཞག་ནས་ཁོ་ཚོས་ཀྱི་ཡར་རྒྱས་འཛུགས་སྐྲུན་གྱི་རྣམ་པ་ཅིག་བཞག་ཡ་ཅིག་ཡོད་ར། འདི་རྦད་འགལ་བསྡད་པ་འདི་གཙོ་བོ་རེད་ཤག་ཞེས་ཞུ། ཨ་ནི་འདི་དང་ལྷག་པ་ད་ད་ལྟ་ཁོ་ཚོས་ཀྱི་གཅིག་རྒྱ་ནག་གཞུང་གིས་ག་རེ་བརྩི་གི་མི་འདུག་ཟེར་ན་ད་ད་ལྟ་མི་མང་གི་ད་ཡར་རྒྱས་འགྲོ་སྟངས་ཀྱི་ཨིན་ཌེག་སི་ལ་Human Development Index་ལབ་ཀྱི་འདུག་འདི་གལ་སྲིད་རྒྱ་མི་རིགས་དང་བོད་མི་རིགས་བསྡུར་བ་ར་ཞུས་ན་བོད་མི་རིགས་འདི་སྐྱོ་ཤོས་རུ་ཆགས་བསྡད་ཡོད་རེད། ཨ་ནི་རྒྱ་མི་རིགས་དང་བོད་མི་རིགས་ཀྱི་ད་མི་ཚེ་རིང་ལུང་གི་life expectancy་དང་འདི་འདྲ་བོ་ཞིག་ལྟ་བཞག་པ་ནས་བོད་མི་རིགས་འདི་ད་ག་ལབ་དགོས་རེད། རྒྱ་མི་རིགས་ལ་ལོ་10་གི་སྔོན་ལ་གྲོངས་འགྲོ་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ཚང་མ་འོ་འདི་ཚང་མ་ང་ཚོས་ཀྱི་སེམས་པ་ལ་བཞག་བྱས་ད་རྒྱ་ནག་གཞུང་གིས་ད་ལྟ་ཡར་རྒྱས་འཛུགས་སྐྲུན་གྱི་ཐོབ་ཐང་ལབ་ཡ་འདི་འཁྱེར་ལས་འདི་ནོར་བསྡད་ཤག་ཞེས་འདི་ཞིག་ཡོད་ཞུ་གི་ཡོད། ལགས། དེ་ནས་ཁ་སང་ད་ལྟ་དེའི་སྙན་ཐོ་འདི་དབུ་འབྱེད་ཀྱི་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་གསུངས་སོང་། ད་ཅིག་ད་རིང་སྙན་ཐོ་འདི་ད་ཅིག་སྤྱི་ཟླ་དང་པོའི་ཚེས་10་ལ་རྒྱ་ནག་གིས་ད་རྒྱབ་ཤ་དཀར་པོ་ལ་བཏོན་པ་དེ་ལན་འདེབས་ལྟ་བུ་ཅིག་ཆགས་ཀྱི་ཡོད་གསུངས་གནང་སོང་། དེ་འདྲ་དུས་ཙམ་པ་རྒྱ་ནག་གིས་ད་ཉེ་ཆར་བཏོན་པའི་རྒྱབ་ཤ་དཀར་པོ་དེའི་ནང་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། རྣམ་པ་ཚོས་ལན་འདེབས་གཙོ་བོ་དེ་ག་རེ་གནང་ཡོད་རེད་དེ་ནང་ལོགས་ལ། ད་ལྟ་ཉེ་བའི་ཆར་ལ་ད་2021་ལ་ར་སྤྱི་ཟླ་དང་པོའི་གི་ཚེས་10་ལ་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ་ཅིག་ཏུ་བཏོན་ཡོད་རེད། རྒྱབ་ཤ་དཀར་པོ་དེ་མིང་དེ་ཁོ་ཚོས་ཀྱི་International Development Cooperation་ལབ་ནས་ཅིག་བཏོན་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་དཔལ་འབྱོར་གྱི་ར་ཨ་ནི་མཉམ་མཐུན་གྱི་ག་ལབ་དགོས་རེད། འཛུགས་སྐྲུན་ལབ་བྱས་ཅིག་བཏོན་ཡོད་རེད། ད་འདི་ནང་ལོགས་ལ་ཁོ་ཚོས་ཀྱི་དུ་ལྟ་བ་ར་བྱས་ན་དོན་ཚན་བརྒྱད་འདྲ་ཅིག་བཀོད་ཤག་དོན་ཚན་བརྒྱད་དེ་ནང་ལོགས་ལ་ང་ཚོས་ཀྱི་དོ་སྣང་བྱེད་དགོས་ཅིག་ག་རེ་འདུག་ཟེར་ན། རྒྱ་ནག་གཞུང་གིས་ཁོ་ཚོས་ཀྱི་ད་ལྟ་ཁོ་རང་ཚོས་ཀྱི་ཡར་རྒྱས་འཛུགས་སྐྲུན་གྱི་འགྲེལ་བཤད་ཅིག་ཡོད་རེད་བ། འདི་དང་ཁོ་རང་ཚོས་ཀྱི་ཡར་རྒྱས་འཛུགས་སྐྲུན་བྱེད་སྟངས་འདི་ཧ་ལམ་མ་ཟད་ཁོ་རང་ཚོས་ཀྱི་འཛམ་བུ་གླིང་ཡོངས་ལ་ལུང་པ་གཞན་པ་དེ་ཚོ་ཁོ་རང་ཚོ་ལ་མིག་དཔེ་ལྟ་དགོས་ཡ་འདྲ་ཅིག་འོ་དེ་འདྲ་འདྲ་ཅིག་ཁོ་རང་ཚོས་ཀྱི་བྲིས་བསྡད་འདུག་འདི་ནང་ལོགས་ལ་འདི་ཅིག་ཏག་ཏག་ཅིག་འདི་མི་འདུག་འདི་མི་མང་ནང་ང་ཚོ་ཅིག་གོ་རྟོགས་འདི་འདྲ་ག་ལ་ཅིག་སྤེལ་ཐུབ་ན་ཅིག་འདི་བྱས། གཉིས་པ་དེ་ལ་ད་ད་ལྟ་ཡང་ད་རྒྱབ་ཤ་དཀར་པོ་དེ་ནས་ག་རེ་གསལ་པོ་བཤད་ལབ་ན་ད་ལྟ་རྒྱ་ནག་གཞུང་གིས་2013་ནས་ཁོ་རང་ཚོ་གིས་ལག་བསྟར་བྱེད་བཞིན་པའི་ད་རྒྱུད་གཅིག་ལམ་གཅིག་ཞེས་སྲིད་ཇུས་ཤིག་ཏུ་ལག་བསྟར་སྤེལ་ཡོད་ར། ཡང་ད་Belt and Road Initiative། འདིའི་བརྒྱུད་ནས་ཁོ་ཚོས་ཀྱི་ད་ལྟ་ད་G77་members་རྒྱ་གར་ནང་ལོགས་འཛམ་བུ་གླིང་ནང་ཡོད་པའི་རྒྱལ་ཁབ་ཡར་རྒྱས་འགྲོ་བཞིན་པ་རྒྱལ་ཁབ་134་ཙམ་རེད། ཁོ་རང་ཚོ་ལ་རྒྱ་ནག་གཞུང་གིས་དཔལ་འབྱོར་མཐུན་ལམ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་པ་བྱས། ཨ་ནི་དེ་ཚོས་ཁོ་རང་ཚོ་འདི་བརྒྱུད་ནས་ཨ་ནི་ཡར་རྒྱས་འཛུགས་སྐྲུན་མང་པོ་ཅིག་འཁྱེར་ཡོད། ཁོ་རང་ཚོའི་མདུན་ལ་གསལ་པོ་བཤད་ཡོད་རེད། ཡིན་པ་ནས་དེ་ཚོ་ནང་ང་ཚོས་ལྟ་ནས་ག་རེ་དོ་སྣང་ཤུགས་ཆེན་པོ་བྱེད་དགོས་འདུག་ལབ་ན། འདི་ངས་ད་ངས་ཞུ་བ་ནང་བཞིན་གྱི་དཔལ་འབྱོར་གྱི་མཐུན་རྐྱེན་གཅིག་པུ་མ་ཡིན་པ་འདི་ལ་རྒྱ་ནག་གཞུང་གི་ཆབ་སྲིད་དང་དཔལ་འབྱོར་གྱི་དམིགས་ཡུལ་ཆེ་ཅིག་ཁོ་ཚོས་ཀྱི་འདི་མཉམ་དུ་འཁྱེར་སླེབས་ཀྱི་འདུག་འདི་ང་ཚོས་ཀྱི་ད་ད་ལྟ་སྙན་ཐོ་འདི་ནང་བརྒྱུད་ནས་ཨ་ནི་རྒྱལ་ཁབ་ཡར་རྒྱས་འགྲོ་བཞིན་པ་ཁོ་རང་ཚོ་ལ་ཡ་ད་ཉེན་བརྡ་བཟོ་ར་མ་ནས་བོད་འདི་དཔེ་མཚོན་བཞག་བྱས་ར་ཁོ་རང་ཚོ་ད་མ་འོངས་པ་འདི་འདྲའི་འདི་ད་ལྟ་ལས་གཞི་འདི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་ལ་བསམ་བློ་བཏང་གི་ཡོད་ན་ཨ་ནི་འདི་ད་ག་ལབ་དགོས་རེད། མ་འོངས་པ་བསམ་བློ་ཤུགས་ཆེ་བཏང་ཡ་ཅིག་ཁོ་ཚོ་ལ་ད་ཅིག་ཐུགས་ཕན་གསོས་ཀྱི་མེད་ན་བསམ་བྱས་ང་ཚོ་སྙན་ཐོ་འདི་འདུག་ཅིག་བཏོན་རེ་ཞུ་ཡ་ཡིན། ལགས། དེ་ནས་ཅིག་ད་ལྟ་རྣམ་པ་ཚོས་སྙན་ཐོ་འདི་ནང་མར་ལྟ་ཡོང་དུས་ཙམ་པ་ཅིག་ཡར་རྒྱས་འཛུགས་སྐྲུན་གྱི་ད་སྐད་ཆ་འདིའི་འོག་ནས་རྒྱ་ནག་གཞུང་གིས་བོད་ནང་རིག་གཞུང་ཡིན་ནའི་རེད། སྐད་ཡིག་ཡིན་ནའི་རེད། ཆོས་ཡིན་ནའི་རེད། ཆབ་སྲིད་འདི་ཚོའི་ཐོག་ལ་ཅིག་བོད་པའི་ཅིག་སྤྱི་ཚོགས་ལ་དོ་ཕོག་བཏང་ཡ་ཅིག་ཡོང་གི་འདུག་ཅེས་བཀོད་གནང་ཤག་དེ་འདྲ་ཙམ་པ་འདི་ཚོ་དང་འབྲེལ་བའི་ཐོག་ནས་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན་ག་འདྲ་འདྲ་ཅིག་ན། སྤྱིར་བཏང་ད་ད་ལྟ་བའི་རྒྱ་ནག་གཞུང་གིས་ད་ལྟ་བར་དུ་ག་རེ་ལབ་ཡོད་ལབ་ན་བོད་ནང་ལ་ཁོ་རང་ཚོ་གི་འཛུགས་སྐྲུན་མང་པོ་ཞེ་པོ་ཅིག་འཁྱེར་ཡོད་རེད་ཟེར། ཨ་ནི་བོད་མི་དེ་ཚོ་སྐྱིད་པོ་བྱས་ནས་ཡར་རྒྱས་འཛུགས་སྐྲུན་བ་ལ་བསྡད་ཡོད་རེད། ཡིན་པ་ཡིན་ན་དངོས་གནས་བྱས་ནས་ཉམས་ཞིབ་བྱས་ནས་མར་ལྟ་འགྲོ་དུས་ཙམ་པ་ལ་ཡ། ད་ལྟ་རྒྱ་ནག་གཞུང་གིས་ཡར་རྒྱས་འཛུགས་སྐྲུན་ལས་ལྷག་གནོད་མང་ང་བསྐྱལ་བ་འདི་གསལ་པོ་རེད་ཤག་ར། ད་འདི་ངེད་ཀྱིས་ད་ད་ལྟ་དབྱེ་བ་ཁ་ཤས་ཕྱེ་བའི་ཐོག་ནས་ལབ་པ་ཡིན་ན། དང་པོ་དེ་ལ་ད་ད་ལྟ་རྒྱ་ནག་གཞུང་གིས་ག་ལབ་དགོས་རེད། ང་ཚོའི་གི་བོད་དང་སི་ཁྲོན་གྱི་བར་དུ་ལ་ཡ་མེ་འཁོར་ལམ་གྱི་ཡར་རྒྱས་མང་པོ་ཅིག་འཁྱེར་སླེབས་ཡོད་ར། དེའི་བརྒྱུད་ནས་ཨ་ནི་ག་ལབ་དགོས་རེད། བོད་མི་དེ་ཚོའི་གི་འགྲོ་སྐྱོད་རང་དབང་མང་པོ་ཞེ་པོ་ཅིག་ང་ཚོའི་གི་ཐུགས་ཕན་འཇགས་ཡོད། ཡིན་པ་ཡིན་ནའི་2018་ལ་ཡང་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་དབྱེ་འབྱེད་ཀྱི་ཚོགས་ཆུང་ཅིག་ཡོད་རེད། ཁོང་ཚོས་རྒྱ་ནག་གཞུང་ལ་འདི་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས། ཁོང་ཚོས་ག་རེ་ལབ་ཡོད་ཟེར་ན། རྒྱ་ནག་གཞུང་གིས་དེ་འདྲའི་ར་ཆོ་ག་ལབ་དགོས་རེད། མེ་འཁོར་ལམ་དེ་འདྲའི་མང་པོ་མཐུན་རྐྱེན་སྦྱར་ཡོད་ལབ་འདུག་ཡིན་པ་ཡིན་ནའི་བོད་མི་ཚོ་ལ་འགྲོ་སྐྱོད་རང་དབང་མི་འདུག་ འགྲོ་སྐྱོད་རང་དབང་མེད་ན་ཨ་ནི་མེ་འཁོར་ཡོད་ནི་ཆོ་ཡོད་རེད། དེ་མེད་པ་ཅིག་གསལ་པོ་རེད་འདུག་དེ་གཅིག་བྱས། གཉིས་པ་དེ་ལ་ཡ་ད་ད་ལྟ་རྒྱ་ནག་གཞུང་གིས་ཅིག་གྲོང་སྡེ་བཅའ་སྡོད་བྱས་ནས་Urbanization། ང་ཚོ་ད་བོད་འདི་རྒྱ་ནག་གཞུང་གི་རྟག་པར་ཅིག་རྒྱབ་ལ་ལྷག་བསྡད་ཀྱི་འགྲོ་ཅིག་ད་དེ་འདྲ་ཅིག་བརྩིས་བྱས། ད་ཁོ་ཚོ་གི་འདིའི་དམིགས་ཡུལ་ཁྱེར་ཅིག་ཡར་རྒྱས་འགྲོ་ཅིག་ཁྱེར་ཅིག་ད་བོད་ནང་ལ་ཡོད་འབྲོག་པ་དེ་ཚོ་ཡིན་ནའི་ད་གྲོང་སྡེ་ཁག་ལ་མར་སྐྱེལ་བྱས། ཁང་པ་དེ་འདྲ་ནང་བཙུགས་ར། ཁང་པ་རྫིག་པོ་དེ་འདྲ་བརྒྱབ། དེ་འདྲ་ནང་སྐྱེལ་བྱེད་དུས་ཙམ་པ་ལ་ཁོ་ཚོའི་གི་ཡར་རྒྱས་འོ་འདི་ལ་ཡོད་ར། ཡིན་པ་ཡིན་ནའི་དངོས་ཡོད་ཀྱི་ད་བོད་པའི་གི་ཡང་ད་གྲོང་སྡེ་བཅའ་སྡོད་ཀྱི་ལས་གཞི་འདི་ནང་ལོགས་ཏུ་ལྟ་བ་ར་བྱས་ན། ཁོ་རང་ཚོའི་གི་སྔོན་མ་གི་བསྡད་སྟངས་དེ་ལུགས་འདི་ལ་འདི་དང་ད་ལྟ་དེའི་གནས་སྟངས་ཅིག་བསྡུར་བ་ཡིན་ན་དཔེ་རྡོག་རོལ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྔོན་མ་འདྲ་ཆ་བཞག་ན་བོད་མི་དེ་ཚོ་འབྲོག་པ་དེ་ཚོ་མང་ཆེ་ད་སོ་སོའི་གི་ཉིན་རེ་ཉིན་རེ་གི་ད་འཚོ་བ་སྐྱེལ་སྟངས་དེ་ཚང་མ་སོ་སོ་སོ་Dependent སོ་སོ་སོ་སོའི་འཚོ་བ་སྐྱེལ་བསྡད་ཡོད་ར། ཟ་ན་ཁ་ལག་ཡིན་པ་ཡིན་ནའི་རེད། བསྡད་ས་ཡིན་པ་ཡིན་ནའི་ཚང་མ་ཚུར་བྱེད་དུས་ད་ཡིན་པ་ཡིན་ནའི་ད་ཡར་རྒྱས་འཛུགས་སྐྲུན་འདི་ཁྱེར་བྱས་མི་མང་དེ་ཚོ་མར་གྲོང་ཁྱེར་ཁང་པ་ཁག་ལ་བཞག་དུས་ཙམ་པ་ལ། ད་ཁོ་རང་ཚོ་ལ་ཨ་ནི་གཅིག་ག་ལ་ག་ལབ་དགོས་རེད། ཁོ་རང་ཚོའི་གི་ད་ཉིན་རེ་གི་ཁ་ལག་ཟས་བཅུད་ཟས་རིགས་ཚང་མ་ཕྱི་ལོགས་ཁྲོམ་ལ་ཉོ་དགོས་ར། དེ་གཅིག་བྱས། ད་ག་ནང་བཞིན་གྱི་འབྲོག་པ་མི་མང་ཆེ་ད་ཤེས་ཡོན་སློབ་གསོ་ཞེ་པོ་ཡག་པོ་ཡོད་མ་རེད་དེ། ད་ཅིག་གྲོང་སྡེ་ལ་ཐོབ་རྒྱག་གོ་རྒྱག་མར་སྐྱེལ་བཞག་དུས་ཙམ་པ་ལ་ཡ་ཨ་ནི་ཤེས་ཡོན་གྱི་གོ་སྐབས་ཡག་པོ་མེད་དུས་ལས་ཀ་རིགས་ཡག་པོ་དེ་འདྲ་མ་རག་ཡ་ར། ད་ལྟ་རྒྱ་ནག་གཞུང་གིས་ད་ལྟ་གྲོང་སྡེ་ཁག་ལ་ཁོ་ཚོའི་ཁང་པ་བརྒྱབ་ནས་མཐུན་རྐྱེན་མང་པོ་སྦྱར་ཡོད་ལ། དེ་ཚབ་དེ་ཚོའི་ཏག་ཏག་ཅིག་རག་གི་ཡོད་མ་རེད། བོད་པ་དེ་ཚོ་ལ། དེ་ཡི་དཀའ་ངལ་མང་པོ་ཞེ་པོ་འཕྲད་ཀྱི་ཡོད་རེད། ད་དེ་དཔལ་འབྱོར་གྱི་ཐོག་ནས་ཅིག་བྱེད་ར། མི་རིགས་ཀྱི་ཐོག་ནས་ལྟ་བ་ཡིན་ནའི་འདི་དཀའ་ངལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། ཉེ་བའི་སྔོན་མ་ཡིན་ན་ད་རྒྱ་ནག་གཞུང་གིས་ལོ་50་སྔོན་ལ་ག་རེ་ལབ་ཡོད་ལབ་ན། ད་ལྟ་རྒྱ་ནག་གཞུང་ལ་མིན་ཙུ་ལབ་ནས་ད་གྲངས་ཉུང་མི་རིགས་56ཅིག་ཡོད་ལབ་ཡོད་ར། ད་ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་ག་རེ་ལ་ཁོ་ཚོས་ཀྱིས་འདི་བཞག་ཡོད་ལབ་ན། རྒྱ་ནག་གཞུང་ནང་ལོགས་ལ་ཀྲུང་ཧྭ་མིན་ཙུ་ལབ་ནས། མི་རིགས་གཅིག་བཟོས་ཡོད་ར། ཚང་མ་འདི་བས་ཚང་མ་རྒྱ་མི་རིགས་བཟོས་བཞག་ཡོད། དེའི་སྲིད་ཇུས་ཀྱི་ཁོ་ཚོས་ཀྱི་བསམ་བློ་ཅིག་དེ་འདྲ་འཁྱེར་སླེབས་དུས་ཙམ་པ་ལ། རྒྱ་ནག་གཞུང་ནང་ལོགས་རྒྱ་ནག་ནང་ལོགས་ཡོད་པའི་གྲངས་ཉུང་མི་རིགས་མང་པོ་ཞེ་པོ་ཁོ་རང་ཚོས་ཀྱི་ད་རིག་གཞུང་དང་སྐད་ཡིག་དང་མང་པོ་ཅིག་ཁོ་ཚོས་རྩིས་མེད་བཏང་གི་ཡོད་ར། འོ་འདི་བྱེད་དུས་འདི་ཉེན་ཁ་ཆེན་པོ་ཅིག་ང་ཚོ་མཐོང་གི་འདུག་ར། ད་འདི་ན་གལ་སྲིད་ཁྱོད་རང་ཚོ་ཅིག་ལྟ་བ་ར་ཅིག་ཡིན་ན། ད་ལྟ་ང་ཚོ་བོད་ནང་ལོགས་ལ་ད་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པ་སྐད་གཉིས་སློབ་གསོ་ཡོད་ར། སྐད་གཉིས་སློབ་གསོ་གི་བརྒྱུད་ནས་སློབ་གྲྭ་ཁག་ནང་ག་བཅུག་གི་རེད། ད་བོད་སྐད་ཡིག་དེ་ཉམས་ཆག་བཏང་བྱས་ཁོ་རང་ཚོའི་རྒྱ་ཡིག་དེ་ཚོ་མང་ཙམ་བསླབ་པ་དང་། ད་ག་ནང་བཞིན་གྱི་ཡར་རྒྱས་འཛུགས་སྐྲུན་གྱི་ཁོ་རང་ཚོའི་རྐྱེན་གྱིས་ཨ་ནི་སློབ་གྲྭ་བོད་པའི་གི་སློབ་གྲྭ་ཁག་ནང་ལ་རྒྱ་མི་གི་ལས་བྱེད་མང་ང་བཞག་ར། དེ་བྱས་ད་ག་ནང་བཞིན་སློབ་གྲྭ་ཁག་ནང་ལ་རྒྱལ་གཅེས་ཆོས་གཅེས་སློབ་གསོ་དེ་འདྲས་བསླབ་ཡ། གོང་ས་མཆོག་ལ་རྩིས་མོ་ག་རེ་སྐྱོན་བརྗོད་བྱེད་ཡ་དང་། ད་ག་ནང་བཞིན་ཁོ་རང་ཚོའི་གི་བསྐོ་བཞག་བྱས་པའི་པཎ་ཆེན་རིན་པོ་ཆེ་ཡོད་ར། ད་ལྟ་པཎ་ཆེན་བླ་མ་རྒྱལ་མཚན་ནོར་བུ་ཁོ་རང་ལ་བརྩི་བཀུར་བྱེད་དགོས་ཡ་དང་། ཨ་ནི་བོད་འདི་སྔོན་མ་ནས་རང་དབང་མེད་པའི་རྒྱལ་ཁབ་ཅིག་རེད་ལབ་ཅིག་ད་འདི་ཚང་མ་རྒྱལ་གཅེས་ཆོས་གཅེས་སློབ་གསོ་མང་པོ་ཞེ་པོ་ཅིག་ཁོ་ཚོའི་གི་ད་འཛུགས་སྐྲུན་དང་ཡར་རྒྱས་དེ་འདྲས་ཀྱི་འོག་ནས་ནི་ཁོ་ཚོས་འཁྱེར་སླེབས་ཀྱི་འདུག་སོ་འདི་ཡིན་དུས་ཙམ་པ་ང་ཚོས་ཀྱི་དོ་སྣང་འདི་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། དེ་ནས་ད་ཅིག་ཡར་རྒྱས་འཛུགས་སྐྲུན་ལབ་དུས་ཙམ་པ་ཅིག་ལུང་པ་དེའི་ནང་ལོགས་ལ་གསར་བ་མང་པོ་ཞིག་སྐྱེ་དགོས་རེད། རྙིང་པ་མང་པོ་ཞིག་གཏོར་འགྲོ་དགོས་རེད། དེ་འདྲའི་ཙམ་པ་ད་ལྟ་སྙན་ཐོ་འདིའི་སྐབས་སུ་ཏན་ཏན་རྣམ་པ་ཚོས་ཉམས་ཞིབ་བྱེད་དུས་ཙམ་པ་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོ་ལ་ཐད་ཀར་འབྲེལ་བ་བྱུང་ཡོད་ཀྱི་རེད། དེ་འདྲའི་ཙམ་པ་བོད་ནང་ཡོད་རྒྱུ་བོད་མི་ཚོས་ཅིག་ཡར་རྒྱས་འཛུགས་སྐྲུན་འདིའི་ཐོག་ལ་ངོས་འཛིན་བྱེད་སྟངས་ནས་རེད། དེའི་ཐོག་ལ་ལྟ་སྟངས་ག་འདྲ་རུ་བྱེད་ན་རྒྱ་ནག་གཞུང་གིས་ད་ལྟ་ཡར་རྒྱས་འཛུགས་སྐྲུན་ལབ་ཡ་དེ་ལ། ལགས་རེད། ད་འདི་འདུག་ལྟ་བ་རུ་བཞིན་ང་ཚོས་ཉམས་ཞིབ་བྱེད་དུས་ག་རེ་མཐོང་གི་འདུག་ལབ་ན། ཚང་མ་གི་བསམ་ཚུལ་དང་གཅིག་རང་མ་རེད་ཤག་ར། དཔེ་ཆ་བཞག་ན་བོད་ནང་ལ་ཡོད་པའི་ལོ་རྒན་པ་ཁོ་རང་ཚོའི་གི་བསམ་ཚུལ་དང་ལོ་གཞོན་སྐྱེས་ཀྱི་བསམ་ཚུལ་བརྗོད་ར་ཏིས་གཅིག་ཁྱད་པར་འགྲོ་གི་འདུག་གང་ཡིན་ཟེར་ན། ལོ་རྒན་པ་དེ་ཚོས་ཀྱི་ད་ཁོ་རང་ཚོའི་གི་སྔོན་མ་གི་འགྲོ་སྟངས་འགྲོ་ལུགས་དེ་ལ་ར་རང་འཇགས་དེ་འདྲ་ཡོད་ཐུབ་ན་ཁོ་རང་ཚོ་ལ་ཡག་ག་འདུག་ཟེར་ལབ་ཀྱི་འདུག་ཡིན་པ་ཡིན་ནའི་གཞོན་སྐྱེས་མང་ཆེ་ག་ལབ་ཀྱི་འདུག་ལབ་ན། ང་ཚོ་ལ་ད་དངོས་གནས་རེད། ད་དེང་སང་དུས་ཚོད་འགྱུར་བ་ཐེབས་ཡོད་རེད། ཚང་མ་ལ་ལག་ཐོགས་ཁ་པར་དགོས་རེད། མེ་འཁོར་དགོས་རེད། ད་ག་རེ་ག་རི་འདི་ཚང་མ་དགོས་ར། ཁང་པ་མཐུན་རྐྱེན་ཡག་པོ་དགོས་རེད། དེ་ཚོ་ཚང་མ་དགོས་འདུག་ཡིན་པ་ཡིན་ནའི་ང་ཚོ་ལ་འདི་ཡོད་པ་ནང་བཞིན་གྱི་ང་ཚོ་ལ་འདི་དང་མཉམ་དུ་རིག་གཞུང་དང་སྐད་ཡིག་དང་ཆོས་ལུགས་དེ་ཚོའི་གི་ཐོབ་ཐང་ཡང་དགོས་འདུག་སོ་འདི་ཡིན་དུས་ཙམ་པ་ལ་ཡ། དེ་འདྲའི་གི་སྒང་ལ་ཡང་ག་ལབ་དགོས་རེད། བསམ་ཚུལ་མ་འདྲ་བ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཅེས་ཞུ་ཡས་ལགས། འདི་ད་ལྟ་ཅིག་ག་རེ་གི་ད་ལྟ་གསལ་པོ་བཟོས་ཀྱི་འདུག་ལབ་ན། ད་ལྟ་2020ལ་ད་ལྟ་Barbara Demick ལབ་དབྱིན་ཇི་ཨ་ཅག་ཅིག་ཡོད་རེད། མོ་རང་གིས་ད་ལྟ་དེབ་ཅིག་བཏོན་ཡོད་རེད། Eat the Buddha ལབ་ནས། འདི་ནང་ལ་མོ་རང་གིས་ག་རེ་བཤད་ཡོད་ལབ་ན། ད་མོ་རང་འདིའི་སྐབས་སུ་ལ་དེབ་འདི་བྲིས་ཡས་ལ་མོ་རང་གིས་རྔ་པ་ཁུལ་ལ་མང་པོ་ཞེ་པོ་དུས་ཚོད་མང་པོ་ཞེ་པོ་བཏང་ར། འདི་བཏང་དུས་ཙམ་པ་འདི་ད་ལྟ་ངས་ལབ་པ་ནང་བཞིན་གྱི་བོད་མི་གཞོན་སྐྱེས་མང་པོ་ཅིག་གིས་ཡར་རྒྱས་འཛུགས་སྐྲུན་དགོས་ལབ་དེ་ཚོ་མཐུན་རྐྱེན་དེ་ཚོ་དགོས་ཡིན་པ་ཡིན་ནའི་རིག་གཞུང་དང་དེ་ཚོ་ག་རེ་ཐོབ་ཐང་དེ་ཚོ་མེད་པ་འདི་ཁོ་རང་ཚོ་གི་ད་གསལ་པོ་ཅིག་ཡོད་པ་འདི་ཁོ་ཚོའི་བརྒྱུད་ནས་ཧ་གོ་གི་འདུག་འདི་ག་ལབ་དེ་ཚོ་ཚང་མ་ད་ལྟ་མོ་རང་གི་ད་དེབ་འདི་ནང་ལོགས་ལ་འདུག་སེ་བཀོད་བཞག་ཞེས་ཞུ་ཡ་ཡིན་ལགས། ལགས་རེད། དེ་ནས་ཟླ་བ་ལགས་གོང་དུ་གསུངས་གནང་སོང་ཅིག་ད་ལྟ་ཡར་རྒྱས་འཛུགས་སྐྲུན་གྱི་ལས་གཞི་དེའི་འོག་ལ་རྒྱ་ནག་གཞུང་གིས་བོད་པའི་སྤྱི་ཚོགས་དེ་རྒྱ་མིའི་སྤྱི་ཚོགས་ཤིག་ལ་བསྒྱུར་ཡས་ཀྱི་འཆར་གཞི་འདི་སྒྲིག་གནང་སྐོར་གསུངས་འདུག་བྱས་ཙང་པ་འཆར་གཞི་ག་རེ་ག་རེ་སྒྲིག་དགོས་རེད། ཁོང་ཚོས་དངོས་སུ་ཕ་གིར་ཅིག་ས་གནས་དངོས་སླེབས་དུས་ལག་བསྟར་ག་རེ་ག་རེ་རེ་བྱེད་དགོས་རེད། ད་དེ་དང་པོ་དེ་ང་ཚོས་ཀྱི་དོ་སྣང་ཤུགས་ཆེ་ཅིག་ག་རེ་བྱེད་དགོས་འདུག་ཟེར་ན། དེང་ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་ཁོ་རང་ཚོའི་གི་འཆར་གཞི་མང་པོ་ཅིག་ཁྱེར་མ་སླེབས་མཁན་དང་དམིགས་ཡུལ་ཅིག་ཁོ་རང་ཚོའི་དམིགས་ཡུལ་དེ་དམིགས་ཡུལ་ཆེ་དེ་ག་རེ་ཤག་ལབ་ན། ད་ལྟ་ཀྲུང་ཧྭ་མིན་ཛུ་ལབ་བྱས་ར། མི་རིགས་གཅིག་བཟོས་བྱས་ར། ད་ལྟ་རྒྱ་ནག་ནང་ཡོད་པའི་གྲངས་ཉུང་མི་རིགས་མང་པོ་ཞེ་པོ་ཅིག་རེད། ཁོ་རང་ཚོ་ཚང་མ་མེད་པ་བཟོས་བྱས་ཧ་ལམ་མ་ཟད་ཚང་མ་རྡོག་རྡོག་གཅིག་རྒྱ་མི་རིགས་བཟོས་བྱས་ར། ད་འདི་ཁོ་ཚོ་བཟོ་སྟངས་བཟོ་ལུགས་དེ་ད་འདྲ་མ་འདྲ་ཆགས་བསྡད་འདུག་དཔེ་ཆ་བཞག་ན་དང་པོ་དེ་ཆ་བཞག་ན་ད་ད་ལྟ་མི་རིགས་གྲངས་ཉུང་མི་རིགས་གཞན་པ་གི་སྐད་ཡིག་དེ་ཚོ་ག་ལབ་དགོས་རེད། དམའ་འབེབས་བྱས་ད་ཁོ་རང་ཚོའི་གི་སྐད་ཡིག་སོ་སོའི་གི་སྐད་ཡིག་དེ་སྲུང་སྐྱོབ་བྱེད་མ་བཅུག་པས། ཡི་གེ་དེ་ཚོ་སློབ་གྲྭ་ཁག་དེ་ཚོ་སློབ་སྦྱོང་དེ་ཚོ་བས་སོ་སོའི་གི་སྐད་ཡིག་ནང་ཁྲིད་མ་བཅུག་པས་དེ་འདྲའི་རིགས་ཀྱི་སྲིད་བྱུས་ཅིག་བྱས། ད་ག་ནང་བཞིན་གྱི་ད་ལྟ་བོད་མི་རིགས་ཚང་མ་དང་བོད་མི་རིགས་དང་ད་ག་ནང་བཞིན་གྱི་གྲངས་ཉུང་མི་རིགས་གཞན་པ་དེ་ཚོ་རྒྱ་མི་རིགས་ལ་བསྒྱུར་ཡས་བྱོས་ར། ད་འདི་གཅིག་གར་ཨ་ད་དཔེ་མཚོན་གཅིག་གར་འདུག་ལབ་ན་ད་ཉེ་བའི་ཆར་ལ་རྒྱ་མི་རིགས་དང་རྒྱ་ནག་གཞུང་གི་ད་ལྟ་ཁོ་རང་ཚོའི་ཡར་རྒྱས་འཛུགས་སྐྲུན་མེ་འཁོར་དང་དེ་ཚོའི་གི་བརྒྱུད་ནས་འཁྱེར་བྱས་རྒྱ་མི་རིགས་མང་པོ་ཞེ་པོ་ཅིག་ད་ད་ལྟ་བོད་ནང་ལོགས་སླེབས་བསྡད་ཡོད་ར། ད་ཉེ་བའི་ཆར་ད་དུ་ལྟ་བ་ཡིན་ན་ཞྭ་ད་གཞིས་ཀ་རྩེ་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་མི་རིགས་བོད་མི་རིགས་ལས་རྒྱ་མི་རིགས་མང་ང་ཆགས་བསྡད་ཡོད་ར། དེ་འདྲའི་ཅིག་གནས་སྐབས་འོག་ལ་ཨ་ནི་རྒྱ་ནག་གཞུང་གི་དམིགས་ཡུལ་ཅིག་ག་རེ་འཁྱེར་ཡོད་ལབ་ན་རྒྱ་མི་རིགས་དང་བོད་མི་རིགས་བར་ལ་ད་ཆང་ས་འབྲེལ་བ་དེ་འདྲ་བཟོ་ཡ་བྱས། ཨ་ནི་ད་རྡོག་རྡོག་ད་བོད་མི་ཚང་མ་ད་རྒྱ་མི་རིགས་ལ་བསྒྱུར་ཡ་གི་ད་ཁོ་ཚོའི་གི་ད་ག་ལབ་དགོས་རེད། དམིགས་ཡུལ་དེ་འདྲ་ཅིག་འཁྱེར་བྱས་མང་པོ་ཅིག་འདུག་སེ་བྱེད་སླེབས་ཀྱི་འདུག་གཉིས་པ་དེ་ལ་བོད་མི་མང་པོ་ཅིག་ད་ང་ཚོའི་གི་བོད་ཀྱི་རིག་གཞུང་ནང་དུ་ལྟ་བ་ར་བྱས་པ་ཡིན་ནའི་དགོན་སྡེ་ཁག་དེ་ཚོ་ད་ང་ཚོའི་གི་བོད་དང་སྐད་ཡིག་དང་རིག་གཞུང་གི་ཡོད་ན་མེད་ན་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་གི་སྤུ་གུ་ཆུང་ཆུང་ཡང་བྱས་ན་དེང་སང་དགོན་པ་ཁག་ལ་འགྲོ་ཡ་གུང་སེང་སྐབས་ལ་འགྲོ་མ་བཅུག་པའི་བཟོ་ཡ་དང་ར། ཨ་ནི་བཀག་སྡོམ་བྱས་ཡ་དང་དགོན་པ་ཁག་ནས་ཡིན་ནའི་ཨ་ནི་བོད་སྐད་ཡིག་དང་དེ་འདྲའི་ག་སློབ་གསོ་དེ་འདྲ་ཁྲིད་མ་བཅུག་པས། དགོན་པ་ཁོ་རང་ཚོ་ནང་ལོགས་ལ་ཡང་ཨ་ནི་རྒྱལ་གཅེས་ཆོས་གཅེས་སློབ་གསོ་དེ་འདྲ་སྤྲད། སྔོན་མ་ད་ལྟ་བླ་རུང་སྒར་དང་ཡ་ཆེན་སྒར་གཏོར་བཤིག་བཏང་དུས་ཙམ་པ་ལ་ཨ་ནི་བཙུན་མ་མང་པོ་ཅིག་མར་ཕུད་བྱས། རྒྱལ་གཅེས་ཆོས་གཅེས་སློབ་གསོ་ཁང་དང་རྒྱ་མི་རིགས་ཀྱི་ག་རེ་རྒྱ་མི་གི་དམག་ཆས་དེ་འདྲ་གཡོག་ཨ་ནི་ད་ལྟ་རྒྱ་མི་གི་རྒྱ་ནག་གཞུང་ལ་ཡ་བསྟོད་བསྔགས་ཀྱི་གཞས་དེ་འདྲ་བཏང་བཅུག་དེ་འདྲས་ཀྱི་སོགས་ནས་ད་སེམས་པ་དང་ཀླད་པ་ཚང་མ་འགྱུར་བ་བཏང་ཡ་བྱོས་ར། ད་རྩིས་མེད་ད་ཁོ་རང་ཚོའི་གི་དངོས་གནས་ཀྱི་ད་ངོ་བོ་དེ་མེད་པ་བཟོས་བྱས་རྒྱ་མི་རིགས་ལ་ད་རྒྱ་ནག་གཞུང་ལ་ད་བརྩི་བཀུར་བྱས་ད་དེ་འདྲས་ཅིག་བཟོས་ཡ་དེ་ཁོ་ཚོས་ད་བྱེད་སྟངས་བྱེད་ལུགས་མང་པོ་ཞེ་པོ་ཅིག་འདུག་སེ་འཁྱེར་སླེབས་ཀྱི་འདུག་ཞེས་ཞུ་ཡིན་ལགས། དེ་ནས་ཟླ་བ་ལགས་མཐའ་མ་དེ་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྣམ་པ་ཚོས་སྙན་ཐོ་དེ་བྲིས་དགོས་ཡ་གི་ཅིག་དམིགས་བསལ་གཙོ་བོ་དེ་རྒྱལ་སྤྱིའི་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ཚོ་དང་ད་ག་ནང་བཞིན་གྱི་ཡར་རྒྱས་འཛུགས་སྐྲུན་གྱི་ལས་གཞི་དང་འབྲེལ་བའི་ཚོགས་པ་འདི་ཕྱག་ལས་གནང་མཁན་དེ་ཚོ་ལ་དམིགས་བྱས་བྲིས་ཡིན་གསུངས་གནང་གི་འདུག་དེ་འདྲ་ཙམ་པ་སྙན་ཐོ་འདིའི་དགོས་དོན་གཙོ་བོ་དང་ཅིག་སྙན་ཐོ་འདི་བརྒྱུད་བྱས་རྣམ་པ་ཚོས་ཡང་ཅིག་བསམ་འཆར་གཙོ་བོ་དེ་ག་རེ་བཏོན་གནང་གི་ཡོད་ན། ད་ང་ཚོའི་གི་སྙན་ཐོ་འདི་བརྒྱུད་ནས་རེ་བ་ལ་ནི་བསམ་འཆར་ལ་གཙོ་བོ་ཅིག་ག་རེ་བྱས་ལབ་ན་ད་དང་པོ་ཉིད་ལ་ད་ལྟ་རྒྱ་ནག་གཞུང་གི་ཡར་རྒྱས་འཛུགས་སྐྲུན་གྱི་འགྲེལ་བཤད་རྒྱག་སྟངས་ཅིག་ཡོད་ར། འདི་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་ང་ཚོས་གི་ད་ག་རེ་ཞུ་ཡ་ཡིན་ལབ་ན་འདི་ཅིག་ད་ལྟ་ཁོ་རང་ཚོའི་གི་ཡར་རྒྱས་འཛུགས་སྐྲུན་གྱི་འགྲེལ་བཤད་འདི་ལ་སྐུ་ཞིག་ད་ག་རེ་ངོས་ལེན་མ་བྱེད་རོགས་བྱེད། གང་ཡིན་ཟེར་ན་འདི་ཁོ་རང་ཚོའི་གི་འགྲེལ་བཤད་རྒྱག་རྒྱུ་འདི་རྒྱལ་སྤྱིའི་གི་ཁྲིམས་ལུགས་དང་རྒྱལ་སྤྱིའི་གི་འགྲོ་སྟངས་འགྲོ་ལུགས་དང་སྤྱི་བཏང་གི་ཡར་རྒྱས་འཛུགས་སྐྲུན་གྱི་འགྲེལ་བཤད་བརྗོད་ར་འདི་དང་འགལ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་གཅིག་ང་ཚོའི་གི་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ལ་གཅིག་རེ་བ་གཅིག་འདི་ཡིན་ར། གཉིས་པ་དེ་ལ་ད་ད་ལྟ་འཛམ་བུ་གླིང་ན་ཡོད་པའི་ད་ལྟ་G77་members ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ད་ད་ལྟ་རྒྱ་ནག་གཞུང་གི་རྒྱུད་གཅིག་ལམ་གཅིག་སྲིད་ཇུས་འདི་གི་བརྒྱུད་ནས་ཡ་ཨ་ནི་མཐུན་རྐྱེན་མང་པོ་སྦྱར་དུས་དེ་འདྲའི་བར་སྣང་བ་འཁྲུལ་བྱས་ཨ་ནི་ཁོ་ཚོས་མང་པོ་ཅིག་དེང་སང་ད་ཁྱེད་འདི་མཉམ་ཞུགས་བྱེད་ཡ་གི་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་འདི་ལ་ང་ཚོས་ད་ལྟ་སྙན་ཐོ་འདི་ནང་ང་ཚོས་བོད་ནང་ལ་ད་ལྟ་རྒྱ་ནག་གཞུང་གི་ར་ཡར་རྒྱས་འཛུགས་སྐྲུན་འཁྱེར་སླེབས་བྱས་དངོས་གནས་མི་མང་ལ་ཡ་ཐུགས་ཕན་གསོས་བསྡད་མི་འདུག་ཟེར་ར། འདི་དཔེ་ཅིག་ག་ལབ་དགོས་རེད། དཔེ་མཚོན་བཞག་བྱས་ནས་ཁོ་རང་ཚོ་ད་རྒྱལ་ཁབ་དེ་ཚོ་ལ་ཡ་ད་ཉེན་བརྡ་བཟོ་ར་ཅིག་ང་ཚོས་ཀྱི་དེ་ནས་ཅིག་སྟོན་གྱི་ཡོད་ཞེས་ཞུ་ཡ་ཡིན། གསུམ་པ་འདི་ག་ཡིན་ཟེར་ན་ད་ལྟ་འཛམ་བུ་གླིང་ན་ཡོད་པའི་ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་ཚོ་ལ་ང་ཚོས་ཀྱི་རེ་བ་འདྲ་ཞིག་ག་ཡིན་ཟེར་ན། ཆབ་སྲིད་དང་སྤྱི་དམངས་ཀྱི་ནམ་རྒྱུན་ཁོ་རང་ཚོ་གི་ལས་ཀ་བྱེད་དུས་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་སྒང་ལ་ད་གལ་གནད་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ཡང་ཡར་རྒྱས་འཛུགས་སྐྲུན་གྱི་སྒང་ལ་ད་དོ་སྣང་ཤུགས་ཆེ་ཅིག་བྱེད་རོགས་བྱེད་ཟེར་ང་ཚོ་རེ་སྐུལ་ཅིག་འདི་ཡིན། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ད་ལྟ་ཡར་རྒྱས་འཛུགས་སྐྲུན་གྱི་མིང་འཁྱེར་བྱས་འདི་ནང་ལོགས་ལ་བོད་པ་དང་ད་ག་ནང་བཞིན་གྲངས་ཉུང་མི་རིགས་གཞན་པ་མང་པོ་ཅིག་གི་ཆབ་སྲིད་སྤྱི་དམངས་དང་སྒེར་གྱི་ཐོབ་ཐང་མང་པོ་ཞིག་རྡོག་རོལ་འགྲོ་བསྡད་ཡོད་ར། དེ་ཚོ་ལ་ཤུགས་ཆེ་ཅིག་དོ་སྣང་སྤྲད་ཡ་གི་ཨ་ནི་ང་ཚོའི་གི་རེ་བ་ཅིག་འདི་ཡིན་ཞེས་ཞུ་ཡིན། ལགས་སོ། ཟླ་བ་ལགས། ད་རིང་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།